ང་ཚོ་དུ་ང་རའི་ངོ་ཤེས་པ་དེ་འདྲ་རེད། རྒྱ་མི་དེ་འདྲ་ཁ་ཤས་དེ་འདྲ་ལབ་མཁན་བྱུང་ཤག་ཁྱེད་རང་ཚོ་བོད་པའི་གནས་ཚུལ་དེ་མི་གཅིག་ལ་ཡ་བསྙད་བསྡད་ཡོད་རེད་པ། ད་རྒྱལ་བ་རིན་པོ་ཆེ་ལོ་50་བརྒལ་ཡོང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཤི་སོང་ན་ཨ་ནི་ཡང་སྲིད་ང་ཚོས་བདག་པོ་རྒྱག་གི་རེད། ཁྱེད་རང་ཚོ་ག་རེ་ཆགས་ཡོད་པ། འདི་བཤད་མཁན་བྱུང་ཤག་དེ་རང་ད་ཨོ་ལོ་ལོ་རེད། ངས་དུ་བ་བཤད་འདོད་ཡོད། གལ་ཏེ་དཔེར་ན་ང་བཙན་བྱོལ་བའི་གནས་སྟངས་ད་གའི་འོག་ནས་དཔེར་ན་ཤི་བ་ཡིན་ན། བོད་ཀྱི་དངོས་ཡོད་གནས་ཚུལ་ལ་མུ་མཐུད་ནས་རྒྱལ་བ་རིན་པོ་ཆེ་ཞིག་དགོས་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་ཡང་སྲིད་ཞིག་དགོས་ཀྱི་ཡོད་པ་ཡིན་ན། དཔེར་ན་རྒྱུ་མཚན་ཁོ་རའི་ཐོག་ནས་དཔེར་ན་འདུག་ད་བསམ་བློ་བཏང་པ་ཡིན་ན། དཔེར་དབྱིན་ཇི་གི་ཟེར་བ་ལོ་ཇི་ཀ་ལི་དཔེར་ན་བསམ་བློ་བཏང་པ་ཡིན་ན། ཡང་སྲིད་ཡོང་ཡག་ཟེར་མཁན་དེ། སྐྱེ་བ་སྔོན་མ་དེ་གི་ལས་འཕྲོ་ལྷག་བསྡད་མཁན་དེ་གི་གཞུག་གུ་རྒྱག་ཡག་དོན་དག་ལ་ཡ། ཨེ་ནི་ཡང་སྲིད་ཡོང་གི་ཡོད་རེད་མ་གཏོགས། སྐྱེ་བ་སྔོན་མའི་ལས་འཕྲོ་ལས་བསྡད་པ་དེ་སྟོབས་ཀྱོག་ལོག་ཡག་དོན་དག་ལ་ཡ་ཡང་སྲིད་ཡོང་གི་ཡོད་མ་རེད་པ། རེད་པ་ཡ། རང་དབང་ཡོད་པའི་ཐོག་ནས་བསམ་བཞིན་དུ་སྲིད་པ་བཟུང་བ་ཞིག་ཡིན་ན་ནི། རང་དབང་མེད་པའི་ཐོག་ནས་ད་ག་སྲིད་ནི་ཅིག་ཁུངས་སྐྱེལ་མེད་པ་ཅིག་ནས་ཡང་སྲིད་ངོས་འཛིན་བྱས་པ་ཡིན་ན་གནས་ཚུལ་ཁག་ཁག་རེད། མ་གཏོགས་དངོས་གནས་དྲང་གནས་ཀྱི་དཔེར་ན་ཡང་སྲིད་ཟེར་ཡག་ཡོང་བ་ཅིག་ཡིན་ན། རྒྱལ་དབང་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་ཕྱག་བཞེས་བཏིང་ཞེས་པ་འདི་གི་འཕྲོ་རྒྱག་ཡག་དེ་ལ་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ་ཕེབས་པ་རེད། ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོའི་ལས་ཀའི་འཕྲོ་རྒྱག་ཡག་དེ་ལ་བསོད་ནམས་རྒྱ་མཚོ་ཕེབས་ཡོད་རེད། བང་བསྒྲིགས་ནས་རྒྱལ་བ་ལྔ་པས་གང་ལྟར་དགའ་ལྡན་ཕོ་བྲང་བཙུགས་ཡག་གི་སྒྲོམ་རུ་བླང་ཡག་དེ་ཡིན་ཏེ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ནས་བྱས་ནས་སྒྲོམ་བླངས་བཞག་མ་གཏོགས་རྒྱལ་བ་ལྔ་པ་མི་ཐོག་གཅིག་གི་ཐོག་བྱུང་བསྡད་པ་ཞིག་མ་རེད། ང་ཚོ་ལོ་རྒྱུས་ཁོ་རའི་ཐོག་གསལ་ཐག་ཆོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེར་ན་ད་ལྟ་དཔེར་ན་ངས་ལས་ཀ་ཅིག་འགོ་བཙུགས་ནས་ཅིག་འཕྲོ་སྐྱེལ་རྒྱུ་ལས་བསྡད་པ་ཅིག་ངའི་མི་ཚེ་མ་འདང་པ་བྱས་ནས་དཔེར་ན་ལྷག་བསྡད་པ་ཅིག་ལ་ཡ་ད་ཅི་སྟེ་ངེས་མེད་ཀྱི་ཡང་སྲིད་ཅིག་ཡོང་དགོས་ཡ་བྱུང་པ་ཡིན་ན་དེ་འཕྲོ་སྐྱེལ་མཁན་གྱི་ཐོག་ལ་ཕན་པ་ཅིག་བྱ་ག་ཡོང་གི་རེད་མ་གཏོགས་དེ་ཡང་དཀྲུག་རྒྱག་ག་ཅིག་ཡོང་པ་ཡིན་ན་ད་ཡང་སྲིད་མིན་པའི་རྟགས་རེད་མ་གཏོགས་མ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱལ་བ་རིན་པོ་ཆེ་གལ་སྲིད་ཡང་སྲིད་ཞིག་ཡོང་དགོས་ཡ་ཅིག་གི་གནས་ཚུལ་ཞིག་ཆགས། དཔེར་ན་མི་ཚོས་ད་དེ་འདྲ་ཅིག་གི་དངོས་ཡོད་གནས་ཚུལ་ཁོ་རང་ལ་ཡ་ཡང་སྲིད་ཞིག་ཡོད་ན་ཕན་ཐོགས་ཡོད་བསྡད་པའི་གནས་ཚུལ་ཅིག་ཆགས་ནས་དེ་འདྲ་ཡིན་ན་ཡང་སྲིད་ཡིན་གཅིག་མིན་གཅིག་རང་དབང་ལུང་པའི་ནང་ལོགས་སླེབས་བསྡད་ཀྱི་རེད་མ་གཏོགས་རྒྱ་མི་ལག་པ་སླེབས་མེད་པ་ད་རྒྱ་ཆ་དེ་ལྐུགས་པས་བསྡད་ནས་བཤད་ཡ་ཞིག་རེད་པ།